དགུན་དུས་ཨོ་ལིམ་པིག་རྒྱ་ནག་ལ་འཚོགས་རྒྱུ་ལ་ངོ་རྒོལ་དང་བོད་དོན་དྲིལ་བསྒྲགས་ཀྱི་ཆེད་དུ་ལྡི་ལི་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་སྦག་སྦག་སྐོར་སྐྱོད་ཀྱི་རུ་ཁག་དེ་རྡ་རམ་ས་ལར་འབྱོར་སོང་། Boycott! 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 སྤྱི་ཟླ་དང་པོའི་ཚེས་8ཀྱི་ཕྱི་དྲོ་མེག་ལོར་ཁྲོམ་གཞུང་ནང་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་མི་མང་ཁག་ཅིག་གིས་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་བ་རྣམས་ལ་ཁ་བཏགས་ཀྱིས་ཕེབས་བསུ་ཞུས་པ་མ་ཟད། ལས་འགུལ་བ་རྣམས་ཀྱི་ལག་ཏུ་བོད་ཀྱི་རྒྱལ་དར་དང་སྦྱར་ཡིག་སོགས་འཁྱེར་ནས། རྒྱ་གར་གཙོས་པའི་རྒྱལ་ཁབ་ཁག་ཅིག་གིས་པེ་ཅིང་ཨོ་ལིམ་པིག་ནང་མཉམ་ཞུགས་མ་བྱ་རོགས་ཞེས་སྐད་འབོད་གནང་སོང་ལ། སྐབས་དེར་ལྡི་ལི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བསྟན་འཛིན་དོན་ལྡན་ལགས་ཀྱིས་ལས་འགུལ་དེ་ལྟར་ཞིག་སྤེལ་དགོས་དོན་གྱི་ཐད་ལ། ན་ཡོང་རྒྱུ་དེ་བས་རྒྱ་ནག་ལ་པེ་ཅིང་ཨོ་ལིམ་པིག་དེ་ད་ཅིག་འོས་པ་མི་འདུག་རྒྱ་ནག་ལ་འཚམས་པ་མི་འདུག་གང་ཅིའི་ཐོག་ནས་བསམ་གྱི་འདི་ངེས་པར་དུ་ཕྱིར་འཐེན་བྱེད་དགོས་དོན། ད་ཅིག་ང་རང་ཚོ་ད་ལྟ་བསྡད་བཞིན་པའི་རྒྱ་གར་གྱི་ད་དུང་བྱེད་མི་འདུག་ཅིག་ང་རང་ཚོ་གི་སྦག་སྦག་སྐོར་སྐྱོད་བྱེད་རྒྱ་གར་གྱི་གཞུང་མང་གིས་ཏན་ཏན་ང་ཚོ་ཡི་ཤེས་དགོས་ཡ་གི་གནད་དོན་དེ་གོ་བྱས་ཨ་ནི་བསམ་བློ་འགྱུར་བ་ཐེབས་ཀྱི་བསམ་ནས་རེ་བ་ཅིག་དང་ཡིད་ཆེས་ཅིག་གི་ཐོག་ནས་ང་ཚོ་ད་ལན་གྱི་སྦག་སྦག་སྐོར་སྐྱོད་དེ་འགྲོ་བ་ཡིན་ཞུ་ཡིན། དེ་བཞིན་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེ་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནས་འགོ་བཙུགས་ཏེ་མངའ་སྡེ་བརྒྱད་དང་ས་གནས་ཁག་33ནང་རྒྱ་གར་གཞུང་མང་གཉིས་ནས་འཚོགས་ལ་ཉེ་བའི་པེ་ཅིང་ཨོ་ལིམ་པིག་ལ་རྩེད་འགྲན་མ་བཏང་རོགས་ཞེས་རེ་སྐུལ་དང་བོད་དོན་དྲིལ་བསྒྲགས་སོགས་ཀྱི་གོ་རྟོགས་ལས་འགུལ་སྤེལ་ཡོད་ཅིང་། རྡ་རམ་ས་ལར་འབྱོར་བའི་རྗེས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཁང་ནང་གསར་འགོད་གསལ་བསྒྲགས་སྤེལ་གནང་བ་དང་། སྐབས་དེར་འདི་ག་གསར་འགོད་པས་ལྡི་ལི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་ཆོས་འཕེལ་ལགས་སུ་ད་རིང་གི་ལས་འགུལ་འདི་བརྒྱུད་ནས་གྲུབ་འབྲས་ཡག་ཤོས་གང་བྱུང་ཡོད་མེད་སྐོར་ལ་བཀའ་འདྲི་ཞུ་སྐབས། རྒྱ་གར་ནང་ལོགས་ལ་དོ་གྲོང་གསེབ་ཁག་ཡན་ཆོད་ལ་ང་རང་ཚོ་བོད་པ་ཡིན་པ་དེ་ཁོང་ཚོས་ཧ་གོ་ཡོད། ད་འདི་ང་ཚོས་ཀྱི་ད་ག་ལོར་གཟི་བརྗིད་རོ་སྤོབས་པ་རོ་འདི་སྐྱེ་གི་འདུག་གང་ཡིན་ན་ང་ཚོས་ཀྱི་གསར་ཤོག་ཁག་ཕལ་ཆེར་150ཙམ་ཞིག་ཐོགས་སོང་། ཨ་ནི་རྒྱ་གར་ཁོ་རང་ཚོས་ཀྱི་ད་ལྟ་གནས་སྟངས་ད་ལྟ་ང་ཚོའི་ས་མཚམས་ཀྱི་གནས་སྟངས་ཚོ་ང་ཚོས་འགྲེལ་བཤད་བརྒྱབ། ཨ་ནི་ཁོང་ཚོའི་གྲོང་གསེབ་ནང་ཡིན་དུས་ཙམ་པ་ལ་ཁོང་ཚོ་ལ་མཐུན་རྐྱེན་དེ་ཚོ་མེད་ཙང་ཨ་ནི་ང་ཚོས་དེ་ཚོ་འགྲེལ་བཤད་བརྒྱབ། ཨ་འདི་ཚོ་ཁོང་ཚོ་ང་ཚོ་ལ་དགའ་པོ་དཔེ་བྱེད་ཀྱི་འདུག་ཨ་འདི་བརྒྱུད་ནས་ང་ཚོ་ལ་ད་ལྟ་ད་དམིགས་བསལ་སྤོབས་པ་སྐྱེས་ཏེ་ང་ཚོའི་གི་གསར་ཤོག་ཁག་ནང་དཔེ་མི་སྲིད་ཡག་པོ་ང་རང་ཚོ་གནས་ཚུལ་དེ་སྟོན་ཐུབ་སོང་ལབ་ཞུ་ཡ་ཡིན། གཞི་རྩའི་ད་རེས་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་འདི་ས་གནས་བརྒྱད་ཀྱི་གཞོན་ནུ་ཐུན་མོང་ནས་སྤེལ་བ་ཞིག་ཡིན་པ་མ་ཟད། རྒྱ་གར་སྲིད་བློན་གྱི་ལས་ཁུངས་དང་རྒྱ་གར་ཨོ་ལིམ་པིག་ཚོགས་པ་གཉིས་ལ་པེ་ཅིང་ཨོ་ལིམ་པིག་ནང་མཉམ་ཞུགས་མ་བྱ་རོགས་ཞེས་ཞུ་ཡིག་ཅིག་འབུལ་འཆར་ཡོད་པ་དང་འབྲེལ། ལས་འགུལ་འདི་རྒྱ་གར་གྱི་རྒྱལ་ས་ལྡི་ལིར་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།